འདི་ཕྱི་ཚེ་རབས་གཏན་གྱི་སྐྱབས་གནས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གུས་ཕྱག་དང་སྦྲགས། ཨ་ནི་རིན་པོ་ཆེས་གཙོས་པའི་སྐྱབས་གནས་དགེ་འདུན་གྱི་སྡེ་དང་། ཨ་ནི་མཁས་དབང་རྣམ་པ་དང་། ཚོགས་བཅར་བ་ཡོངས་དང་། ལྷག་པར་དུ་གོ་སྒྲིག་བྱེད་མཁན་ཚང་མ་ལ་འཚམས་འདྲི་ཞུ་ཡ་དང་སྦྲགས་བྱས། དེ་ནས་ངས་དེ་རིང་གི་བརྗོད་གཞི་དེ་ནི། རྒྱལ་དབང་དྲུག་པ་རིན་ཆེན་ཚངས་དབྱངས་རྒྱ་མཚོ། ད་1683ནས་ད་དེ་རིང་བར་དུ་བརྩིས་པ་ཡིན་ན་342ལོན་པར་རྗེ་འདི་ཉིད་ཀྱི་སྐུའི་འཁྲུངས་ཡུལ་དུ་དངོས་སུ་རྗེས་དྲན་གྱི་མཛད་སྒོ་ཚུགས་པར་ནི་དགའ་སྐྱོ་ཟུང་འབྲེལ་གྱི་རྗེས་དྲན་དུ་འདུག་སེ་ཡོད། དེ་འོག་དང་། ད་དེ་འོག་ལ་མར་འགྲོ་ཞིང་འགྲིག་ས་རེད། ད་ངས་དཔྱད་རྩོམ་འདིའི་བརྗོད་གཞི་དངོས་གནས་དེ་སྙིང་བསྡུས་ཞུ་བ་ཡིན་ན། རྒྱལ་བ་ཚངས་དབྱངས་རྒྱ་མཚོ་གི་མགུར་གླུ་ཁོ་ན་གི་ཁོང་གི་དགོངས་གཞིའམ་ཡང་ན་བསམ་བློ་དང་མཛད་པ་རྣམ་ཐར་ཇི་ལྟ་བ་བཞིན་མཚོན་མི་ནུས་ཀྱང་། ད་ཡིན་ན་ཡང་གསུང་མགུར་གྱི་ངོས་ནས་ཁོང་གི་དགའ་སྐྱོ་གི་ཚོར་བ་དང་འཚོ་བ། སྐབས་དེ་གི་མི་སྣ་གི་ཁོར་ཡུག་ངེས་ཅན་ཞིག་གི་གནས་བབ་མེ་ལོང་ནང་གི་གཟུགས་བརྙན་བཞིན་མཐོང་ཐུབ། རྒྱ་ཡུལ་དུ་གདན་འདྲེན་ཞུས་པའི་ལམ་བར་དུ་བརྩམས་པའི་གསུང་མགུར་དང་། ཀུན་དགའ་ནོར་རམ་དེང་སང་མཚོ་སྔོན་སྟོང་སྐུ་མཚོ་ནག་པོ་གི་ཉེ་འགྲམ་ནས་བྲོས་བྱོལ་དུ་མ་ཕེབས་སྔོན་གྱི་མགུར་གླུ་དང་དེའི་རྗེས་ཀྱི་མགུར་གླུ་གཉིས་ཀྱི་ཁྱད་པར། མགུར་གླུ་སྔ་ཕྱི་གཉིས་དང་འབྲེལ་བའི་མགུར་གླུ་གིས་ང་ཚོ་ལ་བཞག་པའི་ཨ་ནི་བག་ཆགས་ཀྱི་སྐོར། ད་དེ་གཅིག་རྒྱུ་ཆ་གསར་བ་དང་ལྟ་སྟངས་གསར་བ་གི་ཐོག་ནས་གླེང་སློང་བྱེད་ཀྱི་ཡོད། དེ་ནི་མར་འགྲོ་ཞུ། ད་ངས་དེ་དཀར་ཆག་འདྲ་བོ་དང་པོ་ཅིག་ཞུས་བཞག་ན། བསམ་བློའི་ནང་ལ་དེ་སུ་འཆར་ཡ་མེད་འགྲོ་བསམ་གྱི་འདུག་ད་ངས་གཞི་བཞག་ས་གི་དཔྱད་གཞི་ངོ་སྤྲོད་བྱས། དེ་ནས་ཚངས་མགུར་གྱི་ཤོ་ལོ་ཀ་གི་གྲངས་ཀ་ལ་ལྟ་བ། དེ་ནས་ཚངས་མགུར་འདི་རྒྱལ་དབང་གི་གསུང་ཡིན་པར་ལྟ་བ། ཚངས་མགུར་སྔ་མ་རྣམས་དང་ཕྱི་མ་མི་འདྲ་བའི་ཁྱད་པར་ལ་ལྟ་བ། མགུར་གླུ་འདི་འདྲ་ཞིག་འབྱུང་བའི་རྒྱུ་རྐྱེན་ལ་ལྟ་བ། ཚངས་མགུར་ལ་ཞིབ་འཇུག་བྱས་པའི་དཔྱད་རྩོམ་ཡིག་ཚགས་ཁག་ལ་ལྟ་བ། རྒྱ་ཡིག་ལས་ཚངས་མགུར་ལ་ཞིབ་འཇུག་བྱས་པའི་གནས་ཚུལ། ཚངས་མགུར་ལ་འགྲེལ་ཚུལ་མི་འདྲ་བ་ཇི་ཡོད་ལ་ལྟ་བ། ཚངས་མགུར་ཤོ་ལོ་ཀ་རེ་རེ་ལ་འགྲེལ་བཤད་མི་འདྲ་བ་རེ་ཡོད་པའི་དཔེ་མཚོན་བཅས་བྱས། ད་ངས་དོན་ཚན་དགུ་གི་སྒོ་ནས་ངས་ད་ལྟ་བརྗོད་གཞི་དེ་གསལ་བཤད་བྱེད་ཀྱི་ཡིན། དང་པོ་དཔྱད་གཞི་ངོ་སྤྲོད་རེད། དཔྱད་གཞི་ངོ་སྤྲོད་དེ་ངས་ལྟ་ས་དེ་གཞི་བཞག་ས་འདི་ཚོ་རེད། ད་ཚངས་རྒྱ་མཚོའི་གསུང་རྣམ་བཅས། དེ་ནས་གསོལ་དཔོན་བློ་གྲོས་དབང་ཕྱུག་གིས་མཛད་པའི་ཆིབས་བསྒྱུར་ཟིན་བྲིས་དེ་རེད། དེ་ནས་ཀུན་མཁྱེན་འཇམ་དབྱངས་བཞད་པའི་ཨ་ནི་རྣམ་ཐར་བཙན་པོ་མ་བཅས། ཨ་ནི་སྐུ་ངོ་ཆོས་འཕེལ་ལགས་ཀྱིས་ད་ཚངས་མགུར་གྱི་འགྲེལ་བ་དེ་བཅས། དེ་ནས་ད་ལྟ་དགེ་བཤེས་ཤེས་རབ་བསྟན་དར་གྱི་ཚངས་མགུར་ཞིབ་འཇུག་ད་དེ་ཡག་ཤོས་དེ་ཐོན་སོང་། ད་ང་རང་ཡིན་ན་ད་ད་ལྟ་བར་དུ་རེད་ད། དེ་ནས་ཚངས་མགུར་ཚངས་དབྱངས་གཞོན་ནུའི་རྣམ་ཐར། དེ་ཨ་ནི་དགེ་ཐུབ་བསྟན་ཡར་འཕེལ་གྱི་འགྲེལ་བ་དེ་བཅས། གསུང་འབུམ་བསྒྲིགས་པ་དེ་བཅས། དེ་ནས་ཨ་ལགས་དོར་ཞི་གི་དེ་བཅས། དེ་ནས་གཅིག་དེ་ད་ལྟ་དེ་ཚངས་དབྱངས་རྒྱ་མཚོའི་ཞིབ་འཇུག་དཔྱད་རྩོམ་ཕྱོགས་བསྒྲིགས་དེའི་ནང་ལ། དཔྱད་རྩོམ་མི་འདྲ་བ་ཁག་12འདུག་དེ་ནས་རབ་གསལ་གསེར་གྱི་ཉི་མ་བཅས། ད་འདིའི་གཞིར་བཞག་བྱས་ནས་ལྟ་གི་ཡོད། དེ་མ་ར་བཏང་ད། ད་ཡོངས་གྲགས་བྱས་པ་ཡིན་ན་ཚངས་མགུར་འདི་བོད་ཀྱི་རྩོམ་རིག་དང་དམངས་ཁྲོད་དུ་ཁྱབ་རྒྱ་ཆེ་ཞིང་ཤུགས་རྐྱེན་ཟབ་མོ་ཡོད་པ་ཞིག་ཡིན་ལ། དེ་ལྟ་གྲུབ་དང་ཆོས་ལུགས་དང་དེ་ཚོའི་ཁོངས་ལ་ཞེ་དྲག་དེ་ཙམ་གྱི་ཡོངས་ཁྱབ་མ་རེད། ད་རྩོམ་རིག་དང་དམངས་ཁྲོད་ལ་ཁྱབ་རྒྱ་ཆེན་པོ་བྱས། ཁྱབ་རྒྱ་ཆེན་པོ་ཡིན་པ་གང་ཞིག་ལ་ཤུགས་རྐྱེན་ཟབ་མོ་ཡོད་བསྡད་པ་ཅིག་ད་དེ་ཡིན་དུས་སྐབས་ལ་ང་ཚོ་རྩ་བ་ཡོང་ས་དེ་གཏུག་དགོས་འདུག་ཡིན་དུས་དེ་གོང་དུ་ནི་རྒན་ལགས་ཀྱིས་ད་དེ་ཆ་ཚང་ཅིག་གསུངས་སོང་། དེ་བསྐྱར་བཤད་ཞེ་དྲག་བྱེད་དགོས་ཡ་མི་འདུག་རྩ་བ་དེ་ད་ལྷ་ས་གི་ཤིང་པར་དེ་ཡིན་པ་དང་བསྟན་རྒྱས་གླིང་གི་པར་མ་དེ་ཡིན་པ། དེའི་ཐོག་ལ་ཕར་བཞག་སོང་། ད་དེ་ད་རང་ཡིན་ས་རེད་བསམ་གི་འདུག་ཤིང་པར་དེ་ཕྱིས་སུ་ནི་ཡིད་རྡོ་ཆོས་དབྱིངས་ཀྱིས་བཀོད་པ་མཐོང་བ་དེ་མ་གཏོགས་ནི་དེའི་གོང་དུ་ཡོད་མེད་ད་ལྟ་བར་དུ་དེ་ང་གོ་མ་བྱུང་། ལྷ་ས་གི་ཤིང་པར་དུ་ཡོད་པ་དེ་ད་ལྟ་འདུག་སེ་རེད། ད་ཤར་ཕྱོགས་རི་བོ་རྩེ་ནས་དཀར་གསལ་ཟླ་བ་ཤར་བྱུང་། མ་སྐྱེས་ཨ་མའི་ཞལ་རས་ཡིད་ལ་འཁོར་འཁོར་ཞིག་བྱུང་། ཞེས་པ་ལྟ་བུ་ཡིན་ཀྱང་ད་ལྟ་ཚེག་བར་དྲུག་ཅན་དུ་བསྒྲིགས་པའི་མགུར་གླུ་འདི་ངས་དེ་ཕལ་ཆེར་ནོར་ཡིན་ས་རེད། ད་ད་ལྟ་རྒན་ལགས་གསུངས་དུས། དེ་ཅན་དར་ཟླ་སྲས་ཀྱིས་ཨ་ནི་དེ་1915གི་ལོ་ ཨ་ནི་ཚེག་བར་དྲུག་ཅན་བཅད་བྱ་ཟེར་གྱི་དེ་གསུངས་སོང་། དེ་གསུངས་བྱ་དེ་ང་ད་ལྟ་དང་དོགས་པ་དེ་སྲིད་ཅིག་ཆོད་མ་སོང་། དེ་ཅིག་ཞུ་ཡ་ཡིན། དེ་ནི་མ་བཏང་ད། མ་བཏང་། དེ་ཡིན་དུས་དེ་འོག་མ་དེ་ཡ་དེ་འོག་མ་ཅིག་འགྲོ་དེ་ཡང་བསྐྱར་ཡ་ཡོང་ཆོག་ས་རེད། འདི་གསལ་བཤད་ཅིག་བྱ། དེ་འོག་མ་དེ་ཅིག་བཏང་ད། འོ་དེ། ཅནྡྲ་དཱ་སི། ཅནྡྲ་དཱ་སི་འདི་ཡིན་ན་ད་ལྷ་ས་གི་ཤིང་པར་གཏུག་བྱས་ཤོ་ལོ་ཀ་60་བྱས། འདི་གི་གོ་ས་དེ་ག་རེད་ཟེར་ན་ཁོང་1849་ནས་1917་གི་བར་གྱི་མཁས་པ་བྱས། ཅནྡྲ་དཱ་སི་དེ། ཁོ་གི་གོ་ས་དེ་བོད་ཀྱི་བརྡ་སྤྲོད་ལ་ཐོག་མར་བཤད་པ་ཟེར་དེ་གི་དེབ་ཀྱི་ཟུར་བཀོད་བྱས་ནས་ཡོད་ས་རེད། ཁོང་ཡིན་ན་ད་རྒྱ་གར་གྱི་མཁས་པ་ཅིག་ཀལ་ཀ་ཏ་གཙུག་ལག་སློབ་གྲྭ་ཆེན་མོ་ནས་མཐར་ཕྱིན། 1874་གི་ལོ་ནས་རྡོ་རྗེ་གླིང་ནས་དགེ་རྒན་བྱས་བྱས་བོད་ཡིག་སྦྱོང་འགོ་ཚུགས་ནས། བོད་རིག་པའི་ཞིབ་འཇུག་ལ་སྤྲོ་བ་རྒྱས་བྱས་ཨ་ནི་1879་དང་1881་སོ་སོར་བོད་ལ་ཐེངས་གཉིས་ཕེབས་བྱས། བོད་ཀྱི་དཔེ་ཆ་མང་པོ་རྒྱ་གར་ལ་གདན་འདྲེན་ཞུས་བྱས་རྗེས་སུ། དབྱིན་ཇི་གི་རྒྱ་གར་སྲིད་གཞུང་གི་ཨ་ནི་གསང་ལས་པ་བྱས་བྱས་ཨ་ནི་དབྱིན་ཇིའི་རྒྱ་གར་སྲིད་གཞུང་གི་བོད་དང་འབྲེལ་བའི་གསང་བའི་གནས་ཚུལ་ཨ་ནི་མཁོ་སྤྲོད་བྱས་བསྡད་མཁན་ཁོ་རང་དེ་འདྲ་ཅིག་རེད་ཤག་འདི་ལ་ཐུན་མོང་མ་ཡིན་པ་ཅིག་དབྱིན་ཇི་གིས་བོད་ལ་བཙན་འཛུལ་བྱས་པའི་ལོ་རྒྱུས་གསུང་རྩོམ་ཅིག་ཡོད་ས་རེད། འདི་ང་ཚོ་ཡང་ལོ་རྒྱུས་ཞིབ་འཇུག་པ་དེ་ཚོ་གིས་དོ་སྣང་བྱེད་དགོས་ཡག་གི་མི་སྣ་ཅིག་རེད་ཤག་དེ་བྱས་ད་ལྟ་གི་གོང་དེ་ཤོག་དེ་གོང་དེ། གོང་མ་དེ་འགྲོ་ཅིག་ད། འོ་ཡ། ཡ་གོང་མ་དེ། འོ་དེ། ད་ཡིད་དུ་བྱོན་ཟེར་དེ་རེད་ཤག་ཡིད་དུ་བྱོན་ཟེར་འདི་1901་གི་ལོ་འཁྲུངས་རྗེས་1992་གི་བར་དུ་ཡོད་བསྡད་ཆོག་ཅིག་བྱས། ཁོ་རང་ཧྲན་ཏུང་གི་མི་རེད་ཤག་རྒྱ་ནག་ཧྲན་ཏུང་གི་མི་བྱས། ཁོ་དགའ་ལྡན་ཞིང་ཆེན་ལ་པེ་ཅིང་གི་སློབ་གྲྭ་ཆེན་མོ་འདོན་དུས་སྐབས་ལ། ཁོ་རང་གིས་དགའ་ལྡན་ཞིང་ཆེན་གླིང་ལ་བོད་ཡིག་དང་སོག་ཡིག་སྦྱངས་བྱས་དེའི་བར་ལ་ཨ་ནི་ཁོ་གི་ལག་པ་ལ་དེ། ཚངས་དབྱངས་རྒྱ་མཚོའི་མགུར་གླུ་གི་དེ་པར་མ་དེ་ལག་ཚུད་ཡོད་པ་འདྲ། འོ་དེའི་ཁ་ཐུག་དེ་ལ་ཨ་ནི་ཁོ་རང་གིས་ད་ཚངས་དབྱངས་རྒྱ་མཚོའི་མགུར་གླུ་འདི་ཕར་བྱས་བྱས་ཨ་ནི། དེ་བྱས་པ་ཡིན་ན་1930་གི་ལོ་ལ་ཨ་ནི་ད་ལྟ་ཡིད་དུ་བྱོན་གྱི་ཚངས་དབྱངས་རྒྱ་མཚོའི་མགུར་གླུ་འདི་ད་པར་མ་བྱས་བྱས་ད་དུས་སུ་སླེབས་བསྡད་པའི་སྲོལ་འདྲ་བོ་ཅིག་རེད་ཤག་འདུག་སེ་ཕྱོགས་གཉིས་ཀ་བསྡོམས་ནས་ཕར་བལྟ་བ་ཡིན་ན། ཚངས་དབྱངས་རྒྱ་མཚོའི་མགུར་གླུ་ལ་ད་འགྲེལ་བ་འགྲེལ་བཤད་དེ་མ་གི་ལོ་རབས་80་པའི་ནང་བར་དུ་ཚངས་དབྱངས་རྒྱ་མཚོ་གི་མགུར་གླུ་དེ་ཡིག་ཐོག་ནས་འགྲེལ་བཤད་ཕལ་ཆེར་མེད་པའི་ཚུལ་འདྲ་བོ་ཅིག་འདུག་དེ་བསམ་བློ་གཏང་དགོས་པ་ཅིག་རེད་ཤག་དེ་ནས་མར་གཏང་དགོས། དེ་མར་གཏང་། དེ་ནས་ང་ཚོ་ལྟ་དགོས་ཡ་གཅིག་དེ་ད་ངས་འདིའི་ནང་ལ་མ་འདྲ་བ་ཅིག་ག་རེ་ཞུ་འདོད་བྱུང་ཟེར་ན། ཡོངས་གྲགས་ཀྱི་ཚངས་དབྱངས་རྒྱ་མཚོའི་མགུར་གླུ་དང་། བསོད་ནམས་བློ་གྲོས་དབང་ཕྱུག་གིས་མཛད་པའི་ཆུ་བཞིར་ཟིན་བྲིས་ཀྱི་ནང་ལ་ཡོད་པའི་མགུར་གླུ། གསང་རྣམ་གྱི་ནང་ལ་ཡོད་པའི་མགུར་གླུ། མགུར་གླུ་སྔ་ཕྱི་གཉིས་ཀྱི་ཞིབ་བསྡུར་དེ་དེ་གནད་འགག་ཆེན་པོ་ཅིག་འདུག་དེ་ཡིན་དུས་སྐབས་ལ་ད་ལྟ་གསང་རྣམ་དེ་དང་པོ་ཡོངས་ཁྱབ་ཀྱི་ག་རེ་ཟེར་དགོས་རེད་ད། མཐོང་ཐུབ་ཡ་བཟོ་མཁན་དེ་དཔའ་རིས་རབ་གསལ་རེད་ཤག་དཔའ་རིས་རབ་གསལ་གྱི་ཕྱག་ནས་ཚངས་དབྱངས་རྒྱ་མཚོ་གི་གསང་རྣམ་དེ་ཕྱི་ལ་ཐོན་པ་ཅིག་རེད་ཤག་དེ་ཡིན་དུས་དཔའ་རིས་རབ་གསལ་འདི་ཡིན་ན་རྒྱལ་བ་སྐུ་ཕྲེང་13་པའི་ཡོངས་འཛིན་བྱས། སྐུ་འབུམ་ལ་རྒྱལ་བ་13་པ་བཞུགས་དུས་སྐབས་ལ་ཨ་ནི་སྒྲ་མདོ་དབྱངས་ཅན་མ་གི་ས་རིས་དང་སྙན་ངག་མེ་ལོང་དང་སྡེབ་སྦྱོར་དང་བཅས་པ་ཨ་ནི་ཐ་སྙད་རིག་གནས་ཀྱི་སྐོར་རྒྱལ་དབང་13་པ་ལ་ཕུལ་བསྡད་མཁན་གྱི་ཨ་ནི་ཡོངས་འཛིན་དེ་རེད་ཤག་ཨ་ནི་དཔའ་རིས་ས་ཆ་གི་མི་ཡིན་ཙང་འདིའི་ཐོག་ལ་ཏོག་ཙམ་ཁོ་གནད་འགག་ཆགས་ཀྱི་ཡོད་རེད། གང་ཡིན་ཟེར་ན་རྒྱལ་བ་ཚངས་དབྱངས་རྒྱ་མཚོ་ཀུན་དགའ་ནོར་ནས་ཕར་བྲོས་བྱོལ་དུ་ཕྱིན་ཚར་བའི་རྗེས་ལ་ཨ་ནི་མཛད་འཕྲིན་བསྐྱངས་ས་དེ་དཔའ་རིས་ཀྱི་ཕྱོགས། ད་ལྟ་གསེར་ཁོག་དང་དགོན་ལུང་དང་ཆུ་བཟང་། དེ་ནས་མར་ད་བདེ་ཐང་དང་ད་དེ་ཚོ་གི་གྲས་དེ་ཚང་མ་ཆགས་འགྲོ་གི་རེད། དེ་ཡིན་དུས་སྐབས་ལ་དེ་ང་ཚོ་ཡོངས་ཁྱབ་ཏུ་ལྟ་ཐུབ་ཡ་དེ་དཔའ་རིས་རབ་གསལ་གྱི་སྐབས་ནས་རེད་ཤག་དེ་ཅིག་གསར་བ་འདྲ་བོ་ཅིག་རེད་ཤག་དེ་ཅིག་ཞུ་ཡ། དེ་ནས་མར་ཕེབས་ད། ད་ཚངས་དབྱངས་རྒྱ་མཚོའི་མགུར་གླུ་འདི་ཚངས་དབྱངས་རྒྱ་མཚོ་གི་རེད་པས་མ་རེད་པས། ད་དེ་དྲི་བ་དེ་གནད་འགག་ཅིག་རེད། ད་རེས་ཀྱི་འདིའི་ནང་ལ་གནད་འགག་ཆེ་ཤོས་ཅིག་ག་རེ་ཐོན་སོང་ཟེར་ན། ཚངས་དབྱངས་རྒྱ་མཚོའི་མགུར་གླུ་འདི་ཚངས་དབྱངས་རྒྱ་མཚོ་གི་རེད་པས་ཟེར་དེ་གཅིག་བྱས། གཅིག་དེ། རྒྱལ་དབང་ཚངས་དབྱངས་རྒྱ་མཚོ་ ཀུན་དགའ་ནོར་ནས་ཕར་ཕེབས་ཡོད་རེད་པས་ཡོད་མ་རེད་པས་ཟེར་ཏེ། ད་དེ་གཉིས་བསྡོམས་སོང་ན་དེའི་ཐག་ཅིག་ཆོད་སོང་ན་དེ་ནས་གསུང་རྩོམ་ཕྱོགས་སྒྲིག་བྱེད་ཡ་དང་དེ་ཚོ་གི་ཐོག་ལ་ད་ཏན་ཏན་ང་ཚོ་དྲི་བ་ཆེ་ཤོས་གཉིས་དེ་དེ་རེད་འདུག་དེ་ཡིན་དུས་ཚངས་མགུར་འདི་རྒྱལ་དབང་འབྲུག་པ་ཚངས་རྒྱ་མཚོ་གི་གསུང་མགུར་ཡིན་མིན་ལྟ་ཡ་དེ། ང་ཚོའི་སྡེ་སྲིད་སངས་རྒྱས་རྒྱ་མཚོ་གི་རྣམ་ཐར་གསེར་གྱི་ཉི་མ་གི་ནང་ལ་འདི་འདྲ་ཅིག་འདུག་ཨ། ཀ་རྩོམ་གྱི་བབ་སྔ་འགྱུར་གྱི་ཚིག་ཤན་སོགས་རྩོམ་རིག་རྗེ་གོང་མ་དང་དབྱེར་མེད་ལྟ་བུར་འདུག་པ། འདི་ལྟ་ན་རྒྱལ་དབང་ཚངས་རྒྱ་མཚོ་ཀ་རྩོམ་མ་ཟད་ཚིག་ཤན་དང་དེ་ཚོ་ཚང་མ་སྔ་འགྱུར་རྙིང་མ་གི་ཅིག་ཧོབ་དེ་ཁ་ལ་ཕར་སླེབས་ཡོང་ཡ་གི་རྣམ་པ་དེ་བྱས། དེའི་འོག་དེ་ལ་ག་འདྲ་བཀོད་འདུག་ཟེར་ན། སྐུ་ཡོན་གསན་བཞེས་མཛད་རིགས་ཀྱི་ནང་ནས་ཀྱང་། ཕྱག་བྲིས་ཀྱི་བརྡ་དག་དང་ཀ་རྩོམ་གྱི་རིགས་གོང་མའི་བག་ཆགས་ཁྱད་པར་སད་པའི་ངོ་མཚར་ཞིང་དད་པ་འཕེལ་བར་སྣང་། དེ་གཅིག་ཡོད། དེ་ནས་མར་ཅིག་ཕེབས་ད། ད་ལྷ་དབང་བཞད་པའི་རྡོ་རྗེ་གི་གསུང་དེ་རེད། ལྷ་དབང་བཞད་པའི་རྡོ་རྗེ་གི་གསུང་ད་འདི་ཚོ་ཚང་མ་དུས་ཐོག་མཉམ་པ་ཡིན་ཙང་དེ་ངས་མར་ཅིག་དྲངས་ན་བསམ་བློ་ནང་ལ་ཡང་ཅིག་ཤར་ཡ་ཅིག་ཡོད་རེད་བསམ་གི་འདུག་ཚངས་རྒྱ་མཚོ་མགུར་གླུ་དེ་རྒྱལ་བ་ཚངས་རྒྱ་མཚོ་ཡིན་མ་ཡིན་ཟེར་དུས་ག་ལ། ལྷ་དབང་བཞད་པའི་རྡོ་རྗེ་གི་རང་རྣམ་གི་ནང་ལ་རྒྱུས་ཡོད་ཚང་མ་མཁྱེན་གི་རེད་ད། གོང་ས་མཆོག་ནི་འགྱུར་ལྡོག་སྐད་ཅིག་ཙམ་ཡང་མེད་པར་སློབ་སྟོན་དང་། ཀ་རྩོམ་ཕྱག་བྲིས། གསུང་གླུ་གནང་བ་ཐམས་ཅད་ཀྱང་འཁྲུལ་མེད་དུ་གནང་ཞིང་ཐུགས་ཁྲོ་བའི་ཞལ་མཇལ་དང་གསུང་མཇལ་གང་འདོད་དུ་བྱུང་། འདིའི་ནང་ལ་ཕྱོགས་གཉིས་ཡོད་རེད། ཕྱོགས་གཅིག་ག་རེ་རེད་ཟེར་ན། ངག་ཐོག་ནས་གསུང་གླུ་ལེན་པ་གཅིག་པོ་མ་རེད། ཀ་རྩོམ་ཕྱག་བྲིས་རང་གནང་གི་ཡོད་པ་དེ་ཕྱོགས་གཉིས་མཚོན་གི་ཡོད་རེད། དེ་གཅིག་བྱས། དེ་ནས་སྡེ་སྲིད་ཀྱིས་ད་ལྟ་དེའི་ནང་ལ། གསེར་གྱི་ཉི་མ་ནང་ལ། དེ་འདྲའི་གཞུང་ལུགས་འདི་ལ་གསན་བཞེས་ཚུལ་ཙམ་ཡང་མ་གནང་གོང་ནས། ཀ་རྩོམ་སོགས་ལུང་འདོད་དུ་ཤར་བའི་ཐུགས་ཀྱི་བུམ་བཟང་ཡོངས་སུ་གཏམས་ཟིན། དེ་ཡོད་རེད། དེ་ལྟ་ན་ང་ཚོ་བསམ་བློ་བཏང་དུས་ག་ལ་ཨ་ལས་ད་རྒྱལ་བ་ཚངས་རྒྱ་མཚོ་དེ་རྩོམ་པ་པོ་ཡིན་པ་མ་ཟད་རྒྱལ་དབང་ལྔ་པ་དེ་ང་ཚོ་བོད་ཀྱི་ལོ་རྒྱུས་ཀྱི་ནང་ལ་ཉེ་རབས་ཀྱི་སྙན་ངག་པ་རྒྱལ་དབང་ལྔ་པ་ཆེན་མོ་ཞེས་གསུང་གི་ཡོད་རེད། དེ་དང་ངོ་བོ་དབྱེར་མེད་ཅིག་ཡིན་དུས་ག་ལ་རྒྱལ་དབང་འབྲུག་པ་ཚངས་དབྱངས་རྒྱ་མཚོ་གསུང་རྩོམ་ལ་ཐགས་ཐོགས་མེད་པ་ཅིག་ང་དེ་བསམ་བློ་ནང་ལ་ཤར་ཡོང་ཐུབ་ཡ་ཅིག་དང་། ཕྱག་བྲིས་ཙམ་དུ་མ་ཟད་གསུང་གླུ་གནང་བ་མཉམ་དུ་ཡོད་པ་ཅིག་བསམ་བློ་ནང་ལ་ཤར་ཐུབ་ཀྱི་འདུག་དེ་གཅིག་བྱས། དེ་ནས་ཝ་མོ་པཎྜི་ཏ་དཀོན་མཆོག་རྒྱལ་མཚན་གྱིས་རྒྱལ་པོ་ཧོར་སོག་གི་ལོ་རྒྱུས་ཉུང་ངུར་བརྗོད་པ་དེའི་ནང་ལ་ཞིབ་པ་འཇུག་པ་དེའི་ནང་ལ་དེ་ནས་མར་ཅིག་བྱེད་དགོས། དེའི་ནང་ལ་ཡང་ཅིག་ཡོད་རེད། ཨ་ལས། འདི་ཧ་ཅང་གི་ང་ཚོ་རྒྱལ་དབང་འབྲུག་པ་ཚངས་དབྱངས་རྒྱ་མཚོ་གི་གསུང་རྣམ་གསུང་མགུར་དེ་རྒྱལ་བ་འབྲུག་པ་གི་ཡིན་མ་ཡིན་ལྟ་དུས་སྐབས་ལ་སྒྲུབ་བྱེད་གནད་འགག་ཆེ་ཅིག་འདུག་འོ་འདི་འདུག་ཨ། ཝ་མང་གི་གསུང་གི་ནང་ན། ཚངས་དབྱངས་པས་མགུར་གཞས་མཛད་པ་ངོ་མཚར་བ་དུ་མ་དང་། པོ་ཏ་ལ་གི་རྩེ་ནས་ཕྱག་མདའ་འཕངས་ནས་གནམ་མཚོ་ཕྱུག་མོ་གི་བྲག་ལ་མིག་ཕུག་པ་ད་ལྟར་ཡོངས་སུ་ཡོད་པ་སོགས་རྫོགས་རིམ་མངོན་གྱུར་གྱི་མཛད་པ་རྟོགས་པའི་གཞི་ཅི་ལ་ཡོད། ཅེས་ལྕང་སྐྱ་རྡོ་རྗེ་འཆང་ནས་གསུང་བཤད་ལ་གནང་བ་སྒོ་མང་དཔོན་སློབ་ཆོས་དར་བའི་ཞལ་ནས་དངོས་སུ་ཐོས། འདི་ལྟ་ན་ལྕང་སྐྱ་རོལ་པའི་རྡོ་རྗེ་གིས་མགུར་གླུ་དེ་མཐོང་མྱོང་བ་ཙམ་དུ་མ་ཟད་དེ་ལ་གདེང་འཇོག་བྱེད་ཀྱི་ཡོད་པ་དེ་གསལ་བོ་རེད་ཤག་འདི་གདེང་འཇོག་བྱས་པ་ཙམ་དུ་མ་ཟད་ད་ག་ཟིག་མ་ཡིན་པ་སྒོ་མང་གི་མཁན་པོ་ལ་མ་དེ་ངོ་མཚར་བ་ཅིག་རེད་ཤག་ངོ་མཚར་བ་ཡིན་ཙང་དེ་ལྟ་ན་ཁོང་གི་ཐུགས་རྒྱུད་ལ་རྫོགས་རིམ་གྱི་རྟོགས་པ་མངོན་དུ་གྱུར་ཤག་ཟེར་ཡ་དེ། འདི་གནད་འགག་ཅིག་རེད་ཤག་འདི་དེ་ཡིན་དུས་ང་ཚོ་ད་གིན་གོང་ནས་ཤར་ཕྱོགས་རི་བོའི་རྩེ་ནས་ཟེར་ཡ་དེ་རྫོགས་རིམ་གྱི་རྟོགས་པ་དང་སྦྱར་ནས་འགྲེལ་བཤད་ཅིག་བརྒྱབ་སོང་ང་། དེ་ཡང་མ་རེད་ཟེར་གྱི་མི་འདུག་འདི་ལྕང་སྐྱ་ཚང་རེད། དེའི་ནང་བཞིན་གྱི་ལྕང་སྐྱ་གི་བླ་མ་དེ་སུ་རེད་ཟེར་ན་སུམ་པ་རེད། སུམ་པ་ཡེ་ཤེས་དཔལ་འབྱོར་རེད། སུམ་པ་ཡེ་ཤེས་དཔལ་འབྱོར་གྱི་རྩ་ནས་ལྕང་སྐྱ་རོལ་པའི་རྡོ་རྗེ་གིས་དགེ་ཚུལ་སློང་གི་སྡོམ་པ་ཞུས་པ་རེད། དེ་ཡིན་དུས་སྐབས་ལ་སུམ་པ་གིས་མཚོ་སྔོན་གྱི་ལོ་རྒྱུས་ཀྱི་ནང་ལ་བཀོད་སྟངས་དང་སུམ་པ་ཆོས་འབྱུང་གི་ནང་ལ་བཀོད་སྟངས་གཉིས་ལོག་པ་རེད། སུམ་པ་ཆོས་འབྱུང་གི་ནང་ལ་རྒྱལ་དབང་དྲུག་པ་སྐུ་ཚེ་མཐའ་འཁྱོལ་བ་གསུངས་ཡོད་རེད། དེ་དུས་ཐོག་དེ་གི་མིང་རེད། དེ་ཙམ་དུ་མ་ཟད་གསུང་མགུར་དེ་གཟིགས་མྱོང་བ་དེ་གི་དེ་ཡང་དེའི་ནང་ལ་གསལ་བོ་ཡོད་རེད། དེ་གཅིག་བྱས། དེ་ཡིན་དུས་སྐབས་ལ་ངའི་ལྟ་སྟངས་དེ་ག་རེ་ཡིན་ཟེར་ན། ང་ཚོ་སྐོར་ར་ག་ཚོད་བརྒྱབ་ན་མ་བརྒྱབ་ན། ཚངས་དབྱངས་རྒྱ་མཚོའི་མགུར་གླུ་འདི་རྒྱལ་བ་ཚངས་དབྱངས་པའི་རེད་པས་ཟེར་དུས། རྩོམ་གྱི་གཞི་རྐང་གི་ཆ་ནས་ཆ་རྐྱེན་ཚང་བཞག་མ་ཟད་ཚངས་མགུར་དེ་ལ་ལྟ་ནས་ལྕང་སྐྱ་རོལ་པའི་རྡོ་རྗེ་ལ་སོགས་པའི་རྒྱལ་བ་ཚངས་དབྱངས་རྒྱ་མཚོ་གི་ནང་མངོན་རྟོགས་མཇལ་བཞག་དེ་ཡིན་དུས་སྐབས་ལ་འདི་ཐེ་ཚོམ་མི་འདུག་ཟེར་དེ་གཅིག་ཡིན། དེ་ནས་མ་འོག་མ་དེ་ཡིན་ད། དེ་ནས་ག་རེ་རེད་དོ། ཨ་ལེ་དེ་གོང་དེ། དེ་གོང་དེ། ང་ཚོ་དོ་སྣང་མེད་བསྡད་པ་ཅིག་ལ། གསོལ་དཔོན་བློ་གྲོས་དབང་ཕྱུག་གིས་བཀོད་པའི་མཛད་རྣམ་གྱི་ནང་ལ་མགུར་འདི་འདྲ་ཅིག་ཡོད་རེད། ཆོས་སྐུ་འགྱུར་མེད་དམ་པའི་ངང་ལས་མ་འགགས་རོལ་པའི་རྩལ་དུ་ཤར་བ། སྟོན་པ་མི་འགྱུར་རྡོ་རྗེ་འཆང་ཆེན་གསོལ་འདེབས་ཐུགས་རྗེ་ཆེན་པོས་གཟིགས་ཤིག་འདི་ལ་སོགས་པ་ཚིགས་བཅད་དགུ་ཡོད་རེད། འདིའི་ནང་ལ། དེ་ཡ། འདི་ཚང་མ་ནན་གང་འདུག་འདི་ནས་མར་བྱས་ནས་འདིའི་ནང་ལ་དང་པོ་སྟོན་པ་ལ་བྱིན་རླབས་ཞུས་བྱ། དེའི་རྗེས་ལ་ཚེ་ཡི་ལྷ་མཆོག་རྣམས་ལ་གསོལ་འདེབས་ཞུས་བྱ། དེའི་རྗེས་ལ་རྟ་མགྲིན་ལ་ཞུས་བྱ། དེའི་རྗེས་ལ་མ་གཅིག་དཔལ་ལྡན་ལྷ་མོ་ལ་ཞུས་བྱ། དེའི་རྗེས་ལ་འདི་ཡོད། རྒྱུ་དང་འབྲས་བུ་རྟེན་འབྲེལ་མ་ལུས་ལམ་གསུམ་ཐེག་པ་མཆོག་གི་སྤྱོད་ཚུལ། འཇམ་མགོན་ངུར་སྨྲིག་བློ་བཟང་གྲགས་པའི་དགོངས་ནས་ཡོངས་སུ་རྫོགས་པར་བྱིན་རློབས། དེའི་རྗེས་ལ་ད་དུང་ཡོད། བློ་བཟང་བསྟན་པ་རིན་ཆེན་འབར་བ་མི་ནུབ་ཕྱོགས་སུ་སྒྲེང་བའི་བསྟོད་དབྱངས། རྒྱ་ཆེའི་མཐར་ཁྱབ་ཚེ་དང་བསོད་ནམས་རིང་པོར་སྤེལ་ཞིང་རྒྱས་པར་བྱིན་རློབས། འདི་ལྟ་ན་རྒྱལ་བ་ཚངས་དབྱངས་རྒྱ་མཚོའི་ཐུགས་དགོངས་དེ་ག་རེ་མཚོན་གྱི་འདུག་ཟེར་ན། རྗེ་རིན་པོ་ཆེ་གི་བསྟན་པ་འདི་ས་གི་མཐའ་ལ་ཁྱབ་ཡག་གི་བསོད་ནམས་དང་ཚེ་རིང་པོ་ཡོང་བར་ཤོག་ཟེར་གྱི་དེ་སྨོན་ལམ་རྒྱག་བྱ་དེ་ལམ་ཁ་ནས་མགུར་བླངས་པ་ཅིག་རེད་ཤག་དེའི་མགུར་ཡིན་པ་དེ་དེའི་ནང་ལ་ད་ག་རང་མགུར་ཡིན་པ་དེ་གསུངས་ཤག་དེའི་འོག་ལ་ག་རེ་ཡོད་རེད་ཟེར་ན། ཡང་བསྐྱར་མགུར་ཞིག་ཡོད་རེད། ད་འདི་གི་མགུར་འདི་གི་ཚིག་གི་རྩོམ་ལུགས་དེ་གསར་གཏོད་རེད་པས་ཟེར་ན་མ་རེད། རྗེ་རིན་པོ་ཆེ་གི་འཇིགས་བྱེད་ལ་བསྟོད་པ་གི་ནང་ན། ཐལ་ཆེན་མདོག་ཅན་མ་ཧེའི་སྟེང་ན། མ་ཧེའི་གདོང་ལྕགས་གཤིན་རྗེའི་གཤེད་ནི། འཇིགས་རུང་ཞེ་སྡང་མཆེ་བ་གཙིགས་ཏེ། རྔམ་པའི་སྒྲ་དབྱངས་སྒྲོག་ལ་ཕྱག་འཚལ། རྗེ་རིན་པོ་ཆེ་གི་གསུང་རྩོམ་གྱི་འགྲོས་དེ་ཡོད་རེད། འདི་ཚོའི་གྲས་དེ་དུས་སུ་ཐུགས་སྣང་གནང་དགོས་གི་བསམ་གི་འདུག་དེ་ནས་དེའི་འོག་ལ་ཞིག་ཡོད་རེད། ཟླ་བ་10པའི་ཚེས་17ལ་འདམ་ནས་རྒྱ་ནག་ཏུ་ཆིབས་ཁ་བསྒྱུར། དེ་དུས་ནག་ཆུ་ད་ནག་ཆུ་གི་ལྟེ་བ་ལ། བར་སྣང་ལ་སྤྲིན་པ་ཅིག་སླེབས་ཡོང་དུས་སྐབས་དེ་ལ་ཧོབ་དེ་ཁ་ལ་ཁོང་གིས་ཕྱག་བྲིས་ཅིག་གནང་ཤག་མདུན་ནས་ཡུལ་ལྗོངས་ཆུ་མོ་བལྟས་པའི་དུས་སུ། སྔོན་གྱི་གནས་ཆེན་བཟང་བོ་མ་མཇལ་བར་བཞུགས་འདུག་ནམ་མཁའ་དགུང་སྔོན་དྭངས་པར་སྤྲིན་གསེར་གྱི་ཕང་ཕུང་། གནས་མཆོག་ཕུན་ཚོགས་དྲན་པས་ཡིད་དགའ་རུ་འཁོར་བྱུང་། ཁོང་གིས་བརྟག་དཔྱད་ག་རེ་བཏང་གི་འདུག་ཟེར་ན། དཔེ་ད་ལྟ་འགྱུར་བ་མི་འདུག་ཟེར། གནས་ཚུལ་ཚང་མ་འགྱུར་བ་འགྲོ་གི་མི་འདུག་ཟེར་ཅིག་དེ་འདྲའི་ཅིག་འཁོད་ཤག་དེ་ཚིགས་བཅད་གཉིས་དང་རྐང་པ་གཉིས་རེད་ཤག་མགུར་ཚན་པ་གཉིས། འདི་ལྟ་ན་ཚངས་དབྱངས་རྒྱ་མཚོའི་མགུར་གླུ་དང་མགུར་ཕྱི་མ་འདི་ཚོ་རྩོམ་རྩལ་གྱི་ཆ་རེད། དགོངས་གཞི་གི་ཆ་རེད། དེ་ཚང་མ་དེ་སུ་འདྲ་གི་མི་འདུག་དེ་གཅིག་བྱས། དེ་ནས་ད་ལྟ་ཡང་ང་ཚོ་བསམ་བློ་གཏང་དགོས་པ་གཅིག་ག་རེ་ཡོད་རེད་ཟེར་ན། གསང་རྣམ་གྱི་ནང་ལ་གཅིག་ཡོད་རེད། འོ་དེ། གསང་རྣམ་གྱི་ནང་ལ་ཡང་མགུར་གཅིག་ཡོད་རེད། མགུར་དེ་གི་མགུར་གྱི་རྩོམ་གཤིས་དེ་ཚངས་དབྱངས་རྒྱ་མཚོའི་མགུར་གླུ་གི་རྩོམ་གཤིས་ཇི་ལྟ་བ་བཞིན་རེད། དེས་ང་ཚོ་ལ་ཚངས་དབྱངས་རྒྱ་མཚོའི་མགུར་གླུ་དེ་ཚངས་དབྱངས་རྒྱ་མཚོ་གི་གསུང་རྩོམ་གྱི་འགྲོས་རེད་ཤག་གླུ་ཚིག་གི་འགྲོས་རེད་ཤག་ཟེར་ཡ་ཅིག་ང་ཚོ་བསམ་བློ་ནང་ལ་འཁོར་ཐུབ་ཀྱི་འདུག་གང་ཡོད་རེད་ཟེར་ན། དེ་དུས་ཁོ་ཚོ་འདི་འདྲ་ཡོད་རེད། གོ་མེད་གོ་ལོག་ཅན་གྱིས། རྫུན་ལྡན་ངེས་པར་མ་འཛིན། དེ་བཞིན་རྣ་བའི་དབང་པོ་སྒྲ་འདི་སྙན་ལ་ཕོག་ན། བརྟག་བྱའི་དབང་ཆེན་མཁས་གྲགས་འབྲུ་བཞིན་བཏབ་པའི་ལོ་ཏོག་སད་ཀྱིས་མ་ཁྱེར་འདུག་ན་སེར་བའི་གདོང་བརྙན་མི་འདུག་འདི་གསང་རྣམ་ནང་ལ་ཡོད་རེད། བྱས་ཙང་གསང་རྣམ་འདི་ག་དུས་སླེབས་ཡོད་རེད་ཟེར་ན། 1757ལ་སླེབས་བསྡད་ཡོད་རེད། དེའི་ནང་ལ་ཚངས་དབྱངས་རྒྱ་མཚོ་གི་མགུར་གླུ་གི་རྩོམ་འགྲོས་འདི་འདུག་འདི་གནད་འགག་གཅིག་རེད་ཤག་དེ་ནས་ཡང་བསྐྱར་ལྟ་ཡ་གཅིག་ལ་ག་རེ་ཡོད་རེད་ཟེར་ན། འདིའི་ཁ་ཐུག་ལ་འདི་ཡོད་རེད། རྗེ་དུས་གསུམ་སངས་རྒྱས་འགྲོ་བའི་མགོན། ཕ་བློ་བཟང་ཡེ་ཤེས་ཞབས་ལ་འདུད། གཞན་འགྲན་གྱི་དོ་མེད་རྣམ་གསུམ་ཞིག་དུས་རྟག་ཏུ་འབྲལ་མེད་སྤྱི་བོས་མཆོད། དེ་ནས་མར་ཚིགས་བཅད་17ཡོད་རེད། མགུར་རྩོམ་17ཅིག་ཡོད་རེད། དེའི་ནང་ནས་དོ་སྣང་བྱས་པ་ཡིན་ན། དེ་མར་འོག་དེ་ལ། ཇོ་བོ་ཤཱཀྱ་མུ་ནེས་ཐོག་དྲངས་པའི། བྱིན་རྟེན་བགྲང་ཡས་བརྗོད་མི་ལང་། དེ་རུས་པའི་གཏིང་ནས་མ་བའི་ཕྲེང་། ཕ་འཇམ་མགོན་བླ་མའི་གདན་ས་མཆོག་ དཔལ་སེ་འབྲས་དགེ་གསུམ་ལ་སོགས་པའི་ཆོས་བཤད་སྒྲུབ་ཀྱི་བསྟན་པ་འབྱུང་གནས་བཞུགས། ད་དེ་འདྲའི་ལ་སོགས་པ་ཡོད། དེས་ངས་ག་རེ་བཤད་ཀྱི་ཡོད་ཟེར་ན། འདི་རྒྱལ་བ་13པའི་སྐབས་ལ། རྒྱལ་བ་13པ་གིས་རྒྱལ་བ་ཚངས་དབྱངས་རྒྱ་མཚོ་གི་སྒྲུབ་ཕུག་རི་བོ་རྩེ་ལྔ་ལ་ཡོད་པ་དེ། ཀོང་ཡི་དོང་ཟེར་དེ་རྒྱ་སྐད་ཀྱི་ཀོང་ཡི་དོང་། ཀོང་ཡི་དོང་གི་སྒྲུབ་ཕུག་ལ་གཤེགས་དུས་སྐབས་ལ་ཨ་ནི་ཁོང་གི་རྒྱལ་བ་སྐུ་ཕྲེང་13པ་གིས་ད་ལྟ་དེ་མགུར་འདི་གསུངས་ནས་སྤྱན་ཆབ་མང་པོ་བསིལ་བ་དེ་མཛད་རྣམ་གྱི་ནང་ལ་ཡོད་རེད། ཕུར་ལྕོག་བྱམས་པ་རིན་པོ་ཆེའི་མཛད་རྣམ་ནང་ལ་ཡོད་རེད། དེ་ཙམ་དུ་མ་ཟད། རྒྱལ་བ་13པ་གིས་ང་གི་སྐུ་འབུམ་ལ་བཞུགས་དུས་སྐབས་ལ། མཚོ་སྔོན་པོ་གི་ཀླུ་ཁྲུས་ཟེར་གྱི་ཡོད་རེད། དེ་རྒྱལ་བ་ཚངས་དབྱངས་རྒྱ་མཚོ་ཐོག་མར་བྲོས་འགྲོ་དུས་སྐབས་ལ། ཨ་མཆོད་བྱེད་ས་གི་ཁྱིམ་ཚང་གི་མི་རྒྱུད་དེ་རེད། འོ་དེ་ལ་བདག་རྐྱེན་སྦྱར་བ་དང་དེ་ཚོ་གི་སྤྲོས་ཏེ་མང་པོ་ཁྲེལ་མོ་མང་དུ་གནང་ནས་བདག་རྐྱེན་བཟང་པོ་སྦྱར། བདག་རྐྱེན་ག་རེ་སྦྱར་བ་དེ་ཚོ་ཚང་མ་གསུངས་ཡོད་རེད། བྱས་ཙང་རྒྱལ་དབང་13པ་རེད། 14པ་རེད། 12པ་གི་ནང་ལ། 12པའི་རྣམ་ཐར་གི་ནང་ལ་ག་རེ་ཡོད་རེད་ཟེར་ན། རྒྱལ་བ་ཚངས་དབྱངས་རྒྱ་མཚོ་ནང་བཞིན་གྱི་རིག་པ་བརྟུལ་ཞུགས་ཀྱི་སྤྱོད་པ་མུ་མཐུད་ནས་སྤྱད་པ་ཡིན་ན། མ་མུ་མཐུད་མ་སྤྱད་པ་ཡིན་ན། ཨ་ནི་སྐུ་ཚེ་རིང་དུ་འཚོ་བའི་ཐུགས་སྨོན་ཡོད་རེད་ཟེར་ཅིག་ཡང་རྒྱལ་བ་ཚངས་དབྱངས་རྒྱ་མཚོ་ལ་དེ་འདྲའི་གི་ལྟ་སྟངས་ཡོད་རེད། དེ་ཡིན་དུས་སྐབས་ལ་ངས་འདུག་ས་སྔ་ཕྱི་བསྡོམས་ནས་ལྟ་བ་ཡིན་ན། རྩོམ་གྱི་འགྲོས་དང་ཕྱི་མ་དེ་ཚོ་གི་ལྟ་སྟངས་དང་དེ་འདྲའི་ཚང་མ་བསྡོམས་བརྒྱབ་ནས་ལྟ་བ་ཡིན་ན། འོ་ཚངས་དབྱངས་རྒྱ་མཚོའི་མགུར་གླུ་འདི་ག་རེ་རེད་ཟེར་ན། རྒྱལ་བ་ཚངས་དབྱངས་རྒྱ་མཚོ་གི་རང་རྣམ་མགུར་གླུ་རེད་ཤག་རྣམ་ཐར་ཡང་ཡོད་བསྡད་པ་བཅས་མགུར་གླུ་བཅས། དེ་ཡིན་པའི་ཁུངས་དེ་ག་བ་ཡོད་ཟེར་ན། ད་གིན་གོང་ནས་རྒན་ལགས་ཀྱིས་ཕར་ཅིག་བསྟན་སོང་། རྣམ་ཐར་ག་རེ་ཟེར། གཉེན་སྒྲིག་གི་བཀོད་པ་ཟེར་ཅིག་འདུག་རྣམ་ཐར་གཉེན་སྒྲིག་གི་བཀོད་པ་ཟེར་དེ། ད་དེ་རེད། རྒྱལ་བ་ཚངས་དབྱངས་རྒྱ་མཚོ་གི་རྣམ་ཐར་དེ། ཚིག་སྙན་མོ་གི་ཐོག་ནས་མགུར་དུ་བཞེས་པ་དེ། ཕྱོགས་སྒྲིག་བྱས་ནས་བཀོད་ཡོད་རེད་ཟེར། སྒྲིག་དེ་ཡི་གེ་ནོར་བ་མིན་ན་ཟེར། འགྲེལ་བཤད་རྒྱབ་སྟངས་གཅིག་ཡོད་རེད། ཚངས་དབྱངས་རྒྱ་མཚོ་གི་རྣམ་ཐར་མཚོན་པའི་མགུར་གླུ་དེ་དག་ལྡོག་སྒྲིག་བརྒྱབ་ནས་བཀོད་པ་མིན་ན་ཟེར། འགྲེལ་བཤད་རྒྱབ་སྟངས་གཅིག་ཡོད་རེད། གཅིག་དེ་ཚངས་དབྱངས་རྒྱ་མཚོ་གི་རྣམ་ཐར་དེ། གཉེན་སྒྲིག་ཟེར་དེ་ལ་སྙན་གྲགས་མི་འགྲོ། གོ་མཁན་མི་འགྲོ་ཟེར་ཅིག་དེ་འདྲའི་ཅིག་ཡོང་གི་ཡོད་རེད། བྱས་ཙང་ག་ད་ངས་འདུག་སེ་ཕར་ཚང་མ་བསྡོམས་བརྒྱབ་ནས་ལྟ་དུས་སྐབས་ལ་ཚངས་དབྱངས་རྒྱ་མཚོའི་མགུར་གླུ་དེ་ཚངས་དབྱངས་རྒྱ་མཚོའི་རེད་ཤག་ཡིན་པ་མ་ཟད་ཚངས་དབྱངས་རྒྱ་མཚོ་གི་རང་རྣམ་མགུར་གླུ་རེད་ཤག་ཟེར་དེ། དེ་ངས་ཅིག་ཞུས་ན་བསམ་སོང་། དེ་ནས་མར་ཕེབས་ཨ། ད་ང་གཅིག་པ་རེད་ཤག་ང་ཚང་མ་ཚར་གི་མི་འདུག་ད་ཚངས་དབྱངས་རྒྱ་མཚོའི་མགུར་གླུ་གི། མགུར་གླུ་འདི་འདྲ་ཅིག་འབྱུང་དགོས། རྒྱལ་དབང་གཞན་དང་མ་འདྲ་བ། ཚིག་གི་ཟིན་ཚོད་ལ་ཕོ་མོ་གི་འདོད་གཏམ་དང་སྦྱར་ནས་ཕར་འགྲེལ་བཤད་བརྒྱབ་པ་འདི་འདྲའི་ཅིག་འབྱུང་དགོས་པའི་རྒྱུ་རྐྱེན་ག་རེ་རེད་ཟེར་ཏེ། རྒྱལ་དབང་དྲུག་པ་ཚངས་དབྱངས་རྒྱ་མཚོ་ཁོང་གིས་གཟིགས་སྟངས་ལ། ཁྲི་ས་བཀོད་ཚར་བའི་རྗེས་ལ་གཟིགས་སྟངས་ལ། ཆོས་སྲིད་ཟུང་འབྲེལ་གྱི་ལམ་ལུགས་ཁོ་ན་གིས་བསྐྱངས་པ་འདི་གིས་ཆབ་སྲིད་ཉམས་དམའ་བར་གྱུར་པ་དང་། ཁྱད་པར་དུ་བོད་ཀྱི་ཆབ་སྲིད་ཀྱི་དབང་ཆ་དེ་སོག་པོ་གིས་འཕྲོག་ཡག་གི་ཉེན་ཁ་ཐུག་པ་བློས་མ་བཟོད་ནས་བྱས་བྱས་ནི་སྲིད་དབང་གསར་བ་ཞིག་འཛུགས་ཡག་གི་ཐབས་ཇུས་དང་། རང་ཉིད་ཀྱི་དངོས་སུ་ཆབ་སྲིད་ཡོངས་རྫོགས་བཟུང་བྱས་ད་བོད་ཁམས་ཀུན་ལ་ལེགས་པར་ཡོངས་སུ་དབང་བསྒྱུར་བའི་དགོངས་འཆར་ཅིག་ཡོད་པ་འདྲ། གང་ཡིན་ཟེར་ན། ད་སམ་བྷ་མཁན་ཆེན་ཡེ་ཤེས་དཔལ་འབྱོར། དེ་མ་འོག་དེ་ལ་མི་དབང་གི་ཚུལ་བཟུང་ཟེར་དེ་གཅིག་བྱས། དེ་ནས་མར་ཤོག་ཨ། ད་མང་པོ་ཡོད་རེད། དེ་ཙམ་དུ་མ་ཟད་ག་རེ་ཟེར་ན། སྐབས་དེ་རྒྱལ་དབང་ཚངས་དབྱངས་རྒྱ་མཚོ་དགུང་ལོ་20གི་སྐབས་ལ། པཎ་ཆེན་བློ་བཟང་ཡེ་ཤེས་ལ་སྡོམ་པ་ཕུལ་དུས་སྐབས་ལ། རབ་བྱུང་དང་དགེ་ཚུལ་གྱི་སྡོམ་པ་གཉིས་ཡར་ཕུལ་དུས། ཨ་ནི་དེ་དང་མཉམ་དུ་དེ་མོ་སྤྲུལ་སྐུ་ནམ་མཁའ་འཇམ་དབྱངས་སོགས་ཁ་ཤས་ཀྱིས་བསླབ་པ་ཕུལ་ཡོད། དེ་བསླབ་པ་ཕུལ་ཡ་དེ་ག་རེ་རེད་ཟེར་ན། ཁོང་གིས་སྡོམ་པ་དེ་འདྲའི་ཅིག་ཟིན་མ་ཐུབ་པ་གི་དཀའ་ངལ་བྱུང་བ་རེད་པས་ཟེར་ན། དེ་མ་རེད། ཡིན་ན་དེ་རྣམ་འགྱུར་ཆེན་པོ་ཅིག་རེད། ཁོང་གིས་བསླབ་པ་ཕུལ་བ་མ་ཟད། ཁོང་གི་ཞབས་གྲས་དེ་ཚོ་གིས་བསླབ་པ་ཕུལ་གྱི་རྣམ་འགྱུར་ཅིག་སྟོན་གྱི་འདུག་ཨ། དེ་ག་རེ་རེད། དེ་དྲི་བ་ཅིག་རེད་ཤག་དེ་འདྲའི་གི་རྣམ་འགྱུར་ཅིག་ཐ་ན། ང་ཚོའི་དམ་ཆོས་འདུལ་བ་གི་ནང་ནས་བཤད་སྟངས་བྱས་ན། རང་གི་སྲོག་ལས་ཀྱང་གཅེས་པའི་སྡོམ་ཁྲིམས་དེ་ད་ཕར་ཕུལ་དགོས་ཡ་གི་ཚད་ལ་སླེབས་པ་ཡིན་ན། དེ་ཙམ་གྱིས་རྒྱལ་བ་ཚངས་དབྱངས་རྒྱ་མཚོ་ང་ཚོ་ལྟ་དུས་སྐབས་ལ་སྤྱིར་བཏང་གི་མི་གཅིག་གི་རྩེད་མོ་རྩེ་ཡ་གི་བཟོ་ལྟ་མ་ཡིན་པ། རྒྱལ་བའི་ཁྲི་ལ་བཞུགས་བསྡད་པའི་འགན་ཁུར་ཡོད་པའི་མི་སྣ་གཅིག་ཡིན་ཙང་། ཁོང་གི་གནང་སྟངས་ཚང་མ་གོ་བ་ཆེན་པོ་ཅིག་ལེན་དགོས་ཡ་དེ་གནད་འགག་ཅིག་རེད་ཤག་བྱས་ཙང་ད་དེ་འདྲའི་གི་ཐོག་ནས་དེ་ཡོང་ཡོད་རེད། འོ་ད་དེ་ཚང་མ་ཅིག་དེ་རྒྱུ་རྐྱེན་དེ་མ་ད་མང་པོ་ཅིག་ཡོད། ད་དེ་ཡང་ཅིག་མིག་སྟོན་ཅིག་བྱེད་ཐུབ་ན་ཡག་ཏུ་དེ་འོག་ལ་ཕེབས། དེ་མ་ར་དེ་འོག་འོ་དེ། རྒྱལ་བ་ཚངས་དབྱངས་རྒྱ་མཚོ་གི་མཛད་པ་རྣམ་ཐར་དེ། རྒྱལ་དབང་ལྔ་པའི་དགོངས་པ་ནང་བཞིན་ཕེབས་ཡོད་རེད་ཟེར་ན་ཕེབས་ཡོད་རེད། དེ་ག་རེ་རེད་ཟེར་ན་རྒྱལ་དབང་ལྔ་པའི་རང་རྣམ་དུ་ཀཱུ་ལའི་གོས་བཟང་གི་ནང་ལ་འདི་འདྲ་ཞིག་གསུངས་པ་རེད། རྒྱ་གར་དང་མི་འདྲ་བར་བོད་ཡུལ་འདིར་བླ་མ་ལ་གདུང་རྒྱུད་དང་སྐྱེ་བའི་འཛིན་པ་གཉིས་སུ་འདུས་པའི་སྔ་མ་ནི་ལུགས་གཉིས་ཀའི་དེ་རེད། ཡོན་ཏན་རྣམས་ཕ་ཤུལ་བུ་འཇགས་ལྟ་བུའི་བར་གསེང་མེད་ཅིང་བུ་སློབ་རྣམས་ཀྱང་བག་ཕེབས་པར་སྣང་། ད་ཕྱི་མ་དེ་གོང་མ་ལས་གོ་ལྡོག་ཅིང་། ཀ་ས་དཀོར་ནག་སོགས་ཟང་ཟིང་གི་འབུལ་བ་མ་ནུབ་པའི་རྟེན་སྒམ་ལྟར་ལེན་རྒྱུ་རྣམས་རྒྱུན་ཆད་པའི་དབང་གིས་རྗེས་འཇུག་ཚོ་བླ་མ་གྲོངས་པ་ལས་སྐྱེ་བ་མ་བྱུང་བ་གི་སེམས་ངལ་ཆེ་ཡིས། རེད་བ། དེ་ཡིན་ཙང་ད་སྔ་མ་དེ་ཡག་འདུག་གསུང་གོ་རེད། དེ་ག་རེ་གསུང་གོ་ཟེར་ན་གདུང་རྒྱུད་ཀྱི་འཛིན་པ་དེ་གསུང་གོ། བྱས་ཙང་རྒྱལ་བ་ཚངས་དབྱངས་རྒྱ་མཚོ་གིས་གདུང་རྒྱུད་ཀྱི་འཛིན་པ་གི་འཆར་གཞི་དང་དེ་ཚོ་ཚང་མ་མགུར་གྱི་ནང་དུ་བ་ལ་འཕྱོངས་རྒྱས་ཕྱོགས་ལ་ཡོད་རེད་ཟེར་གྱི་དེ་གདུང་རྒྱུད་དང་བཅས་པ་ཚང་མ་མར་ལྟ་བྱས། ཨོ་དགོངས་དག་ལགས་སོ། ད་དེ་ནས་མར་ཕེབས་ཤིག་ད་དགོངས་དག་ཨོ་ད་དེ་ཡིག་ཚགས་འདི་གལ་ཆེན་པོ་འདུག་ཡིག་ཚགས་རྒྱལ་བ་ཚངས་དབྱངས་རྒྱ་མཚོའི་མགུར་གླུའི་སྐོར་ལ་ཞིབ་འཇུག་བྱས་པའི་ཡིག་ཚགས་དེ་དུས་རབས་20འི་ལོ་རབས་80གི་ནང་དངོས་སུ་མཐོང་རྒྱུ་ཡོད་པར་གྱུར་ཅིང་། བོད་ཀྱི་མཁས་པ་དང་རྩོམ་པ་པོ་30ལྷག་དང་རྒྱ་ཡིག་ཐོག་33ཡོད་པའི་ཐོ་གཞུང་རྣམས་གཤམ་གསལ་ལྟར་ཡིན། དེ་ནས་མར་ག་ལེ་ག་ལེ་མར་ཕེབས་ཤོག་ད་བོད་པ་དེ་ཚོ་གི་འདི་རེད། 30ཐམ་པ་ཡོད། ད་རྒྱ་ཡིག་གི་ནང་ལ་ཚངས་མགུར་ལ་ཞིབ་འཇུག་བྱས་པའི་གནས་ཚུལ་འདི་གནད་འགག་ཅིག་རེད། ཚངས་དབྱངས་རྒྱ་མཚོ་དང་ཁོང་གི་མགུར་གླུ་ཞིབ་འཇུག་ཟེར་ཏེ། འདི་རྒྱུ་ཆ་ཕྱོགས་བསྒྲིགས་ཟེར་འདིའི་ནང་ལ་མང་པོ་ཅིག་ཡོད་རེད། འདིའི་གི་སྔོན་གླེང་དེ་ཡི་ཏོ་ཆིང་ཁོ་རང་གིས་བྲིས་ཡོད་རེད། འདི་ཧ་ཅང་གི་གལ་ཆེན་པོ་ཅིག་རེད། དེ་ནས་མར་ཕེབས་ཡ་ད་མང་པོ་ཡོད་རེད། བྱས་ཙང་ང་ཚོས་སྐད་ཆ་བྱུང་བ་དེ། ཚངས་དབྱངས་རྒྱ་མཚོ་གི་མགུར་གླུ་ལ་རྒྱ་མི་ཚོས་དེ་འདྲའི་དོ་སྣང་བྱེད་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་དེ་དྲི་བ་ཅིག་སླེབས་དགོས་རེད། དེ་ག་རེ་རེད་ཟེར་ན་རིག་གནས་གསར་བརྗེ་གི་སྐབས་ལ། བླ་མ་དང་གྲྭ་བ་མར་སྐྱ་ཕབ་ཡག་གི་ལས་འགུལ་ཅིག་རྩོམ་གི་ཡོད་རེད། དེ་ཡིན་དུས་དེ་དཔེ་ལྟ་ས་དེ་རྒྱལ་བ་ཚངས་དབྱངས་རྒྱ་མཚོ་དང་། རྒྱལ་བ་ཚངས་དབྱངས་རྒྱ་མཚོ་གིས་དེ་འདྲའི་བྱས་ཡོད་རེད་ཟེར་གྱི་མགུར་གླུ་དེ་དཔེ་མཚོན་དུ་བྱས་ཀྱི་ཨ་ནི་དེའི་ཁྱབ་བསྒྲགས་ཀྱི་ཆེད་དུ་ཨ་ནི་འགྲེལ་བཤད་ལོག་པའི་ལོག་པ་མང་པོ་བརྒྱབ་ཡོད་རེད། དེ་འདི་ཚོའི་ནང་ལ། བྱས་ཙང་དེ་རིག་གནས་གསར་བརྗེ་གི་རྗེས་འབྲས་ཀྱི་ཁྱབ་བསྒྲགས་ལ་བརྟེན་བྱས་ཨ་ནི་དེ་ཡོང་ཡོད་རེད། ཡིན་ན་ཡང་ཡི་ཏོ་ཆིང་དང་ཕྱི་རྒྱལ་གྱི་ཡུལ་གྲུ་ཁག་དང་མཐོ་སློབ་ཁག་ལ་སློབ་སྦྱོང་ལ་ཕེབས་མཁན་གྱི་མི་ཚོ་གིས་དེ་འདྲའི་རང་འགྲེལ་བཤད་བརྒྱབ་ཡོད་མ་རེད། འགྲེལ་བཤད་ཡག་པོ་བརྒྱབ་ཡོད་རེད། དེའི་ནང་ལ་དཔེ་མཚོན་གཅིག་དེ་ཞའོ་ཏན་ཡི་ཟེར་དེ་གིས་ད་1987དང་88ཀྱི་བར་ལ་ཁོ་གིས་འགྲེལ་བཤད་ཡག་པོ་བརྒྱབ་ཡོད་རེད། ད་དཔེ་བཞག་ན་ཚངས་མགུར་ལ་འགྲེལ་བཤད་འགྲེལ་སྟངས། གསང་སྔགས་ལྟར་འགྲེལ་བ། གབ་ཚིག་ལྟར་འགྲེལ་བ། ངེས་དོན་ལྟར་འགྲེལ་བ། སིལ་གླུ་ལྟར་འགྲེལ་བ། ཆབ་སྲིད་ལྟར་འགྲེལ་བ་ལ་སོགས་པ་ལྟ་སྟངས་མི་འདྲ་བའི་དབང་གིས་ད་གིན་དགེ་བཤེས་ལགས་གསུངས་པ་ནང་བཞིན་རེད། འཆི་འཕོ་བ་གང་ལ་ལྷ་མི་ཡི་དྭགས་གསུམ་གྱིས་ལྟ་བའི་ཚེ་ན། ཁ་ཤས་ཀྱིས་བདུད་རྩི་གནང་གོ་རེད། ཁ་ཤས་ཀྱིས་ཆུ་གི་གནང་གོ། ཁ་ཤས་ཀྱིས་རྣག་ཁྲག་གི་གནང་གོ་རེད། ད་དེའི་ནང་བཞིན་གྱི་འགྲེལ་བཤད་རྒྱབ་སྟངས་མ་འདྲ་བ་མ་འདྲ་བ་དེ་ཞའོ་ཏེ་ཡན་གྱིས་ནི་ཆ་ཚང་སུ་ལྟར་འགྲེལ་བཤད་རྒྱབ། འོ་དེ་ད་ངས་དེ་ཕལ་ཆེར་ཚར་སོང་། ད་མར་འགྲོ་སོང་། འོ་ད་དེ་མང་སོང་། ད་ཡ་དེ་ནི་ད་མ་ངས་ཕྱོགས་བསྡོམས་ཅིག་བྱས་ཡོད། འོ་དེ་ཡ་ཁོང་དེ། ད་ཕྱོགས་བསྡོམས་བྱས་པ་ཡིན་ན་རྒྱལ་དབང་རིག་འཛིན་ཚངས་དབྱངས་རྒྱ་མཚོ་དེ་དུས་སྐབས་ཧ་ཅང་ཡོ་འཁྱོམ་ཆེ་བའི་ལོ་རྒྱུས་ཀྱི་གནས་བབ་འོག་ཏུ་ཕེབས་ཤིང་། ཁོང་དང་ཁོང་གི་མགུར་རྩོམ་སྔ་ཕྱི་གཉིས་ལས་སྔ་མ་ནི་རང་རྣམ་མགུར་གླུ་དང་། ཕྱི་མ་ནི་ཆོས་ཕྱོགས་ཁོ་ན་མཚོན་པ་སྟེ། སྔ་ཕྱི་གཉིས་ཀ་ལ་ཕྱོགས་དང་ཟུར་མི་འདྲ་བ་མང་པོའི་ངོས་ནས་ལྟ་ཚུལ་མི་འདྲ་བ་ཡོད་ཅིང་། དེ་ཡོད་ཆོག་པ་ཅིག་རེད། ཐུན་མོང་དུ་ཁས་ལེན་པ་སུས་བརྩམས་མིན་ལ་མ་ལྟོས་པར་མགུར་རྩོམ་འདི་ཧ་ཅང་དགའ་བོ་དང་ཧ་ཅང་གདེང་འཇོག་བྱེད་པ་མ་ཟད། འདིས་བོད་ཀྱི་རྩོམ་རིག་ལ་སྒུལ་ཤུགས་ཆེན་པོ་ཐེབས་ཡོད་པ་ནི་བཤད་མ་དགོས་པ་ཅིག་རེད། རྒྱལ་དབང་ཚངས་དབྱངས་རྒྱ་མཚོའི་མགུར་གླུ་སྔ་ཕྱི་གཉིས་ནི་ནང་དོན་དང་ཚིག་སྡེབ་གང་ཅིའི་ཆ་ནས་མི་འདྲ་ནའང་། འདིས་རྒྱལ་དབང་ཚངས་དབྱངས་རྒྱ་མཚོའི་གཏིང་ཟབ་ལ་རྒྱ་ཆེ་བའི་དགོངས་གཞི་ཟབ་མོ་ཡོད་པའི་ཟུར་མང་པོ་གཟུགས་བརྙན་ནང་བཞིན་མཐོང་བར་བྱེད་ཅིང་། ལྷག་པར་དུ་ལྷ་བཟང་དང་སྡེ་སྲིད་སངས་རྒྱས་པའི་བར་གྱི་རྣོ་ངར་ཆེ་བའི་དབང་ཤུགས་འཐབ་རྩོད་ཀྱི་བར་དོར་ལྷུང་བའི་རྒྱལ་དབང་གི་གཟུགས་བརྙན་དེ་ཚོས་མི་སྣ་མང་པོར་ལས་དབང་འཁང་ར་དང་སྐྱིད་སྡུག་མཉམ་མྱོང་དང་གདུང་སེམས་མཉམ་སྐྱེད་ཀྱི་ཚོར་བ་ཞིག་དབང་མེད་དུ་འདྲེན་པ་དང་། རྗེ་བླ་མ་འདི་ཉིད་ཀྱི་གསུང་མགུར་ནང་གབ་པའི་དགོངས་གཞི་དང་མཐོང་ཐོས་ཀྱི་ཉམས་མགུར་དེ་ཚོ་དུས་གཏན་དུ་ཨ་ནི་རྗེས་རབས་པའི་སྙིང་དབུས་སུ། ལྷག་པར་དུ་ཨ་ནི་མོན་པ་མི་མང་གི་བསམ་བློ་གི་ནང་ལ་ཨ་ནི་གནས་བསྡད་ཡོད་རེད། དེ་བྱས་ནས་ཨ་ནི་ངས་ད་རག་མཚམས་བཞག་གི། ཐུགས་རྗེ་ཆེ་གནང་། སྐུ་མཁྱེན། ཨ་ནི་དྲི་བ་བཏང་བའི་སྐབས་ལ་ཡ། ཨ་ནི་དྲི་བ་གང་མང་མང་ལེན་ཡས་ཀྱི་དུས་ཚོད་རག་ཡས་ཆེད་དུ། ཨ་ནི་དྲི་བ་རྡོག་རྡོག་རང་བཀོད་རོགས་བྱེད་མ་གཏོགས། ཨ་ནི་ཡང་དགོངས་ཚུལ་གསུང་མ་ཤོད་རོགས་བྱེད་ཟེར་ནས་ཞུ་ཡ་ཡིན། དྲི་བ་ལས་མཚམས་མཚམས་ཡང་ ལན་ལས་དྲི་བ་རིང་ང་ཆགས་ཡ་དེ་འདྲ་ཡོང་གི་འདུག་འདི་བྱེད་དུས་དྲི་བ་རྡོག་རྡོག་གསུང་རོགས་གནང་ཟེར་ཞུ་ཡ་ཡིན། ཨ་ནི་དྲི་བ་གང་ཡོད་པ་དེ་ཕྱག་བཀྱག་རོགས་གནང་། སྙན་གྲགས་དྲི་བ་གཅིག་ཡོད། ད་འདི་ཁྱེད་ཀྱི་ནང་ནི་གི་ཚངས་དབྱངས་རྒྱ་མཚོ་གི་གསུང་མགུར་གི་སྔ་མ་དང་ཕྱི་མ་གསུང་ཡོང་གི་འདུག་ལ། ད་ཚངས་དབྱངས་རྒྱ་མཚོ་གི་མགུར་ཡིན་ན་རེད། ང་ཚོ་རྩོམ་རིག་གི་ཁྲོད་ནི་གི་མགུར་ཡིན་དང་མིན་ལབ་པ་གི་ས་མཚམས་དེ་ག་འདྲ་ཅིག་ན་བརྗོད་བྱ་གི་ཐོག་ནས་འཛིན་དགོས་གི་རེད། རྗོད་བྱེད་ཀྱི་ཚེག་བར་གི་མང་ཉུང་གི་འཛིན་དགོས་གི་རེད། ཁོ་ཡང་འགྲོས་གི་འཛིན་དགོས་གི་རེད། དེ་ཡིན་དུས་ད་དཔེ་བཞག་ན་ད་འདི་ཁྱེད་ཀྱི་ཟུར་པོ་བློ་གྲོས་དབང་ཕྱུག་གི་དེའི་ནང་གི་དཀོན་མཆོག་རྒྱལ་གྱི་ཚངས་དབྱངས་རྒྱ་མཚོའི་གསུང་ཟེར་ཡང་མགུར་གླུ་རེད་གསུངས་ཁྱེད་ཀྱིས་མར་སྐྱོར་སོང་བ་ལ། ད་དཔེ་བཞག་ན་དེ་གི་རྩོམ་སྟངས་དེ་དགེ་འདུན་ཆོས་འཕེལ་གྱི་སྲིད་པའི་འབྱོར་བ་ལ་ཁའི་ནམ་བུ། འོ་དེ་འདྲའི་རྩོམ་སྟངས་དང་གཅིག་པ་རེད། དེ་འདྲ་ཡིན་ན་ད་དགེ་འདུན་ཆོས་འཕེལ་གྱི་སྲིད་པའི་འབྱོར་བ་ལ་ཁའི་ནམ་བུ་དེ་ཡང་མགུར་གླུ་ཆགས་ཀྱི་རེད་ཆགས་ཀྱི་མ་རེད་ཟེར་ར། འོ་དེ་དྲི་བ་གཅིག་ཡིན་ལགས། ཐུགས་རྗེ་གནང་། དེ་ངས་བསྒྲུབ་བྱ་སྒྲུབ་བྱེད་གོ་དགོས་ཅིག་རེད་ཤག་ད་ངས་དེ་མགུར་སྔ་ཕྱི་ཟེར་ཡ་གི་ཐ་སྙད་དེ་ངས་གསར་བ་སྦྱར་བ་ཅིག་རེད་ཤག་དེ་ཡིན་དུས་བསོད་ནམས་བློ་གྲོས་དང་འདི་བསོད་དཔོན་ལགས་ཀྱིས་དེའི་ནང་དེ་ལ་ཆིབས་བསྒྱུར་གྱི་ཟིན་བྲིས་ནང་ལ་ཡོད་པ་དེ་མགུར་ཡིན་པ་དེ་ཁོ་རང་གི་ནང་ལ་མགུར་རྩོམ་གསུངས་ཡོད་རེད། གཅིག་དེ་རེད། གཅིག་དེ་ག་རེ་རེད་ཟེར་ན་ཁོང་གི་མགུར་ཚིག་དེ་ནི་གཟིམ་ཁྲི་གི་འོག་ལ་ཕར་བཅུག་བཞག་ཟེར། དེ་འདྲས་གསུངས་འདུག་དེ་ནི་ཡང་ཁོང་གིས་ཕྱག་བྲིས་གནང་བཞག་པའི་མགུར་ཡིན་པ། ཁོ་རང་གི་ནང་ལ་མགུར་ཡིན་པ་གསུངས་ཡོད་རེད། གསང་རྣམ་གྱི་ནང་གི་དེ་ད་ག་རང་དེ་མགུར་ཡིན་པ་དེ་གསུངས་བཞག་ཁོ་རང་གི་ནང་ལ་གསུངས་པ་དེ་རྒྱུ་མཚན་ངས་མགུར་ཡིན་པ་གཅིག་ལྟ་དགོས་རེད། གཉིས་པ་དེ་ཚིག་གི་སྡེབ་སྦྱོར་གྱི་ཆ་ནས་མགུར་ཡིན་པ་གཅིག་ལྟ་དགོས་རེད། ཡིན་ན་ཡང་ད་ལྟ་རྒྱལ་བ་ཚངས་དབྱངས་རྒྱ་མཚོ་གི་ཚིག་དྲུག་ཅན་གྱི་མགུར་གླུ་དེ་གསར་བ་ཅིག་རེད་པས་ཟེར་ན་མ་རེད། དེ་ཅིག་ང་ཚོས་ཤེས་དགོས་འདུག་གང་ཡིན་ཟེར་ན། དཔེར་ན་རྒྱལ་དབང་ལྔ་པ་གི་གསུང་གི་ནང་ལ་འདི་དེ་དང་པོ་ཕར་ཚིག་སྦྱོར་དེ་ཡོང་དེ་ཉིན་དེ་འདི་རེད་ཤག་མཁས་གྲུབ་ཁྱུང་པོ་རྣལ་འབྱོར་གྱི་གསུང་མགུར་གྱི་ནང་ན། སྡུག་བསྔལ་རྩ་བར་གྱུར་པ་བདག་ཏུ་འཛིན་པ་ཡིན་གྱི། ཕྱོགས་རིས་ཞེ་འདོད་སྤོངས་ལ་མཉམ་ཉིད་དོན་ལ་ཞོག་ཅིག་མཁས་གྲུབ་ཁྱུང་པོ་རྣལ་འབྱོར་ཤངས་པ་བཀའ་བརྒྱུད་ཀྱི་སྲོལ་འབྱེད་པ། 978ནས་990གི་བར་དུ་ཡོད་མི་དེ་རེད། དེའི་ནང་བཞིན་རྒྱལ་དབང་ལྔ་པའི་གསུང་ན་འདི་གི་གསུང་སྒྲོས་དེ་ཡོད་རེད། དཔེར་ན། གངས་ཀྱི་ས་འཛིན་དབང་པོ་ཉིན་བྱེད་སྟོང་གིས་འཁྱུད་འདྲའི། མཛེས་སྡུག་ཡིད་འོང་ལྷ་མོ་དབྱངས་ཅན་མགྲིན་པར་ཞུགས་ཤིག་ཚིག་དྲུག་སྙན་མོ་དེ་འདྲའི་བ། བྱས་ཙང་ད་འདི་ཚོ་ལྟ་ཡོད་དང་མེད་ཧ་གོ་མེད་དེ། ཡིན་ན་ཡང་མགུར་གྱི་འགྲོས་དེ་གསར་རྩོམ་མ་རེད། ད་དང་གི་གི་དེ་ཅིག་ཡོད་ར། མ་འགགས་རྩལ་དུ་ཤར་བ་དང་དེ་ཚོ་གི་འགྲོས་དེ། དེ་སྔ་འགྱུར་རྙིང་མ་གི་མགུར་རྟ་མགུར་གི་དེ་གི་འགྲོས་དང་མཐུན་པ་འདུག་ཚིག་འགྲོས་དེའི་ཆ་ནས་ཡང་མགུར་ཡིན། དེ་གཅིག་བཤད་ཡིན། དེ་ནས་ད་གིན་ག་རེ་གསུངས་སོང་ཁུ། ཅི་དེ་སྔ་མ་དེ་ངས་གསལ་བ་ཅི། དྲི་བ་སྔ་མ་དེ་གང་ཡིན། རྒན་འཇིགས་མེད་ལ་དྲིས་ཡ་དེ། ཨ་ལེ་ཨ་ལེ་ཨ་ལེ། འོ་དེ། དེ་ང་ཚོ་འགྲེལ་བཤད་ཅིག་རྒྱབ་དགོས་འདུག་གང་ཡིན་ཟེར་ན། ཚངས་མགུར་དེ་ལ་སྙན་ངག་གི་ལྟ་སྟངས། དེ་ག་རེའི་ལྟ་སྟངས་ཡོད་རེད་ཟེར་ན། སྙན་ངག་མེ་ལོང་མ་གི་ལེའུ་གཉིས་པ་གི་ནང་གི་བསྡུས་བརྗོད་ཀྱི་རྒྱན། ལེའུ་གསུམ་པ་གི་གབ་ཚིག་གི་རྒྱན། འདིའི་ཐོག་ནས་ལྟ་སྟངས་ཅིག་ཡོད་རེད། ཁོ་ཚོ་ལ་འགྲེལ་བཤད་བརྒྱབ་བཞག་པ། མདུན་ལ་ཡོད་པའི་ཚིག་དེ་གི་རྒྱབ་ལོགས་ལ་ཅིག་ཡོད་བསྡད་པ་དེ་འགྲེལ་བཤད་རྒྱབ་སྟངས་དེ་ང་ཚོ་རིག་གཞུང་གི་ནང་ལ་འདུག་མེ་ལོང་མ་གི་ནང་འདུག་ཟེར་ཏེ། དེ་དེའི་ཐོག་ནས་ལྟ་སྟངས་བྱས་ན་འགྲིག་གི་འདུག་ཟེར་ཏེ། དེ་ངས་གསལ་པོ་ཅིག་ཞུས་ན་བསམ་སོང་། རེད་རེད་རེད། ཏག་ཏག་རེད། ད་ད་ལྟ་ང་ཚོ་ད་གི་དེ་སྙན་ངག་ག་ལས་ན་ང་གཉིས་ད་དེ་ཡོད་རེད་བ། ད་གང་ལྟར་གཞུང་དེ་ཚང་མ་བསམ་བློ་ནང་ལ་ཡོད་རེད་བ། དེ་ཡིན་དུས་ད་ག་རེ་ཟེར་ན་འགྲེལ་བཤད་རྒྱབ་སྟངས་དེ་ང་ཚོ་ཡང་གནད་འགག་ཅིག་ཆགས་ཀྱི་ཡོད་རེད། ཚངས་རྒྱ་མཚོ་གི་མགུར་དེ་ལ་ང་ཚོ་ག་རེ་ཟེར་ན་ཚངས་རྒྱ་མཚོ་གི་ཡིན་པ་སྒྲུབ་ཡ་ལ་ཡང་ལྟ་སྟངས་ཅིག་ཟིན་དགོས་རེད་བ། དེ་འདྲ་ཅིག་ཡོང་ཐུབ་ཀྱི་རེད་པས། རྒྱབ་ལོགས་ལ་དེ་འདྲ་གི་གནས་ཚུལ་ཅིག་འགྲེལ་བཤད་རྒྱབ་ཐུབ་ཀྱི་རེད་པས། དེ་ལ་རིག་གཞུང་ཅིག་ཡོད་རེད་པས། དེ་ང་ཚོ་གནད་འགག་ཅིག་བྱས་ཙང་ད་ལྟ་གསང་སྔགས་ལྟར་འགྲེལ་བ་ཟེར་ཡ་དེ་གསང་སྔགས་ལྟར་འགྲེལ་སྟངས་དེ་ཡོད་པ་རེད་ཟེར་གྱི་དུང་དཀར་རིན་པོ་ཆེ་གིས་གསུངས་འདུག་སྟེ། དེའི་སྔོན་ལ་གསང་སྔགས་ལྟར་འགྲེལ་བ་ཅིག་ང་ཡིན་ན་མཐོང་མ་སོང་། གླག་དོར་ཞིའི་གི་འགྲེལ་བ་དེ་ད་ལྟ་དེ་རེད། ད་ཤར་ཕྱོགས་རི་བོའི་རྩེ་ནས་དཀར་གསལ་ཟླ་བ་ཤར་བྱུང་། མ་སྐྱེས་ཨ་མའི་ཞལ་རས་ཟེར་ཡ་དེ་གི་མ་སྐྱེས་ཨ་མ་ཟེར་ཡ་དེ་གི་ཚིག་དེ་གསང་སྔགས་ཀྱི་ཚིག་ཅིག་རེད། རེད་བ། ཨ་ནི་ག་རེ་ཟ། མ་བུ་ངོ་འཕྲོད་ཀྱི་སྐབས་ལ་མ་སྐྱེས་ཨ་མ་སེམས་ཀྱི་སྟོང་པ་ཉིད་དེ། བདེ་བ་ཁྱད་པར་ཅན་གྱི་ཡེ་ཤེས་བུ་ལྟ་བུ་དང་མཉམ་དུ་སྦྱར་ཡོང་དུས། ཡིད་བདེ་བ་ཆེན་པོ་དང་ཡིད་ཅན་སྟོང་པ་ཉིད་མཉམ་དུ་སྦྱར་ཡོང་དུས་བདེ་སྟོང་གི་ཡེ་ཤེས་ཁྱད་པར་ཅན་ཅིག་སྐྱེ་ཡོང་དགོས་རེད། བྱས་ཙང་མ་སྐྱེས་ཨ་མ་ལྟ་བུའི་ཞལ་རས་སྟོང་པ་ཉིད་དཀར་སང་སང་དེ་དམར་དམར་རྗེན་རྗེན་དེ། ཐབས་བདེ་བ་ཆེན་པོ་ནི་ཡོངས་སུ་རྫོགས་ཤིང་སྒོར་སྒོར་ཟླ་བ་དཀར་བ་ནང་བཞིན་ཆ་ཤས་ཡོངས་སུ་རྫོགས་པ་དེ་དང་མཉམ་དུ་འཕྲོད་པ་དེ་དུས་རྒྱུན་དུ་ཡོང་གི་འདུག་ཟེར་གི་འགྲེལ་བཤད་ཅིག་བརྒྱབ་པ་ཡིན་ན་དཀའ་ངལ་ཅི་ཡང་མི་འདུག་ཨོ་དེ་རེད་ཤག